ད་དང་པོ་དེ་རིང་དེ་ཨ་ནི་སྤྱི་ཚོགས་བདེ་དོན་དང་ཤེས་ཡོན་བསྟི་གནས་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུའི་མཛད་པ་འཕྲིན་ལས་གཙོ་བོར་བཞག་པའི་ཐོག་ནས་ཨ་ནི་ད་ལྟ་ང་རང་ཚོ་ཚང་མས་སྤྱན་རས་གཟིགས་ཁོང་ད་ལྟ་དགུང་ལོ་90་ལ་ཕེབས་པའི་གི་དུས་འདི་དང་བསྟུན་བྱས་དགུ་སྟོན་སྲུང་བརྩི་དང་། གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཐོག་ནས་རེད། སྒེར་ཐོག་ནས་ང་ཚོ་ད་སྲུང་བརྩི་དང་འབྲེལ་བའི་ཐོག་ནས་ལས་གཞི་དང་ལས་དོན་ཆེ་ཆུང་མང་པོ་ཅིག་གོ་སྒྲིག་ཞུས་དང་ཞུ་བཞིན་པ་བཅས་ལ། ཚོགས་པ་གི་ཐོག་ནས་དེ་རིང་དེ་མཁས་པ་གི་དང་ཨ་ནི་བགྲོ་གླེང་ཅིག་གོ་སྒྲིག་གནང་བ། དེ་ཡང་ཅིག་བཀའ་མོལ་གནང་མཁན་གདན་འདྲེན་ཞུས་པའི་གི་ཁུངས་ནང་ནས་དངོས་གནས་དྲང་གནས་ཁོང་རྣམ་པ་གིས་ཅིག་གསུངས་འོང་ན་དོན་དང་ལྡན་པ་ཅིག་དང་ཕན་པ་ཅིག་དང་ང་རང་ཚོ་གི་ནས་རེད་ཅིག་ཉན་དགོས་ཀྱི་རེད་ཨ་བསམ་བསམ་གྱི་བྱེ་བྲག་པ་ནང་ནས་ད་དཔེར་ན་སྐྱབས་རྗེ་བཀའ་ཟུར་བཀའ་བློན་ཁྲི་པ་ཟུར་པ་ཚོགས་གཙོ་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གི་ཨ་ནི་ཅིག་གི་མི་སྣ་གདན་ཞུ་རེད། ཧང་སང་ཡག་གི་ཡག་པོ་དེ་འདྲ་ཞིག་གྲ་སྒྲིག་གནང་བའི་གི་ཨ་ནི་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ལ། ད་ལྟ་ཚོགས་ཁང་འདིའི་ནང་ལ་ཕེབས་ཡོད་པའི་གི་ཨ་ནི་དེ་རིང་ཆེ་བསྟོད་སྐུ་མགྲོན་མཆོག་རེད། དམིགས་བསལ་སྐུ་མགྲོན་རེད། དེ་ནང་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་སྐུ་ངོ་བཀའ་ཟུར་རྣམ་པ་རེད། སྐྱབས་གནས་ཀྱི་དགེ་འདུན། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་རྣམ་པ་ཚང་མ་ལོ་ལ་དང་པོ་ངས་ལྷ་ཚོགས་པ་གི་ཐོག་ནས་དེ་རིང་འདི་འདྲས་ཅིག་དུས་ཀྱི་དགོས་མཁོ་ལ་དང་མི་མང་ལ་ཕན་ཐོགས་ཆེན་པོ་ཡོང་བའི་གི་ཨ་ནི་བགྲོ་གླེང་འདི་འདྲས་ཅིག་གོ་སྒྲིག་གནང་བ་དེ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་བྱས་ནས་ཞུ་འདོད་བྱུང་། ཨ་ནི་ད་ད་ལན་གྱི་ད་མཛད་སྒོ་དང་འབྲེལ་བའི་གི་སྐད་ཆ་ཉུང་ཉུང་ཅིག་བཤད་དགོས་ཀྱི་རེད་ཟེར་བྱས་ནས་བཀའ་གནང་བ་རེད། རིན་ཐང་ཆེན་པོ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་བཅར་བ་ཡིན། དེ་ཡིན་ཙང་དང་པོ་སྤྱན་རས་གཟིགས་མངོན་སུམ། ཁམས་གསུམ་ཆོས་ཀྱི་རྒྱལ་པོ། རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ། རྒྱལ་བ་སྐུ་ཕྲེང་14་པ་ཆེན་མོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བ་དང་། དེ་རིང་ཁོང་དང་འབྲེལ་བའི་གི་ད་ཁོང་ང་ཚོ་ལ་བཀའ་དྲིན་ག་ཚོད་ཞིག་རེད་མ་རེད་དེ་འདྲའི་འདྲ་བོ་ཅིག་བཤད་དགོས་བྱུང་ན་དཔེ་ཁག་པོ། གང་ཡིན་ཟེར་ན། ཁོང་མེད་པ་ཡིན་ན། ང་ཚོའི་གནས་བབ་ཁོ་རང་ག་རེ་ཡོད་རེད། ཤེས་པ་ཡིན་ན། ག་ནས་འགོ་བཙུགས་དགོས་རེད། མཐའ་ག་པར་སྐྱེལ་ཐུབ་རེད། ང་ཚོ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཡིན་པ་དང་། ད་དེ་ཡིན་པ་ཡིན་ན། ཁོང་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་ནས་ཡར་བཟོས་བཞག་རྒྱུ་དེ་མ་གཏོར་བ། ཁོང་གིས་སྐུ་ལས་བརྒྱབ་བཞག་རྒྱུ་གི་ལས་དོན་འདི་གའི་དེ་སྐྱོང་ཐུབ་པ་ཅིག་དོན་ཕན་ཡོང་བ་ཅིག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་བཙན་བྱོལ་ནང་ལ་ཡོད་པའི་ང་རང་ཚོ་བོད་མི་འབའ་ར་ཁང་ཙམ་མ་ཡིན་པ། དུས་རྒྱུན་དུ་ནས་བོད་ནང་ལ་ཡོད་པའི་གི་བོད་མི་དེ་གའི་དེ་གཙོ་བོར་བཞག་པའི་ཐོག་ནས་བོད་ལ་བདེ་སྐྱིད་ཡོང་ཡག་ཅིག་དང་། བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གྱི་ཆེད་དུ། མཛད་པ་འདི་གའི་དེ་ང་ཚོའི་གི་ད་ཁོང་ནང་བཞིན་གྱི་ནུས་པ་ཅིག་གི་ཐོག་ནས་མ་བྱུང་བ་ཡིན་ནའི་ང་རང་ཚོ་ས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 ོ་གི་དཔག་ཚད་ཀྱི་ཐོག་ནས་རེད་བ། ནོར་བུ་ད་ལྟ་ང་རང་ཚོ་ལག་པ་ལ་ཡོད་པའི་སྐབས་ལ། དེའི་གི་མཐོང་དང་། ཨ་ནི་ཁ་ནས་བཤད་པ་ཡིན་ན་ང་ཚོ་ཚང་མ་གཅིག་ལས་གཅིག་ཉན་པ། མཁས་པ། ཤེས་ཐུབ་རེད། དོན་གྱི་ཐོག་ནས་ང་རང་ཚོ་དངོས་གནས་དྲང་གནས། ད་ལྟ་ང་ཚོ་སྤྱི་ཚོགས། ད་ངས་བཙན་བྱོལ་གྱི་ཐོག་ནས་མང་ཞུ་གི་ཡོད། གང་ཡིན་ཟེར་ན། ད་བོད་ནང་གི་འདི་གས་དེ་ང་ཚོའི་སྙིང་ལ་བཅངས་པའི་ཐོག་ནས་དུས་རྒྱུན་དུ་ནས་སོ་སོའི་ལས་ཀ་ག་འདྲ་ཞིག་བྱེད་པ་ཡིན་ནའི་དེ་ང་ཚོ་བཞག་དགོས་ཀྱི་ཡོད་རེད། ཡིན་ནའི་དེ་རིང་འདིར་བཀའ་མོལ་ཚིག་གཅིག་གཉིས་ཞུ་ཡ་དེ་བཙན་བྱོལ་ནང་ལ་ཡོད་མཁན་ང་རང་ཚོ་དེ་གའི་རང་དབང་ལུང་པ་ལ་ཡོད་མཁན་དེ་གས་ཨ་ནི་ང་རང་ཚོ་སོ་སོ་སོ་གཞན་ལ་འགན་བདག་མ་ཐོན་ནས་རང་སོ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 ་ལ་འགན་བདག་ཐོན་དགོས་ཡ་གི་དུས་ཅིག་སླེབས་ཤག་བསམ་པ་ཅིག་མཐོང་གི་འདུག་མ་གཏོགས། དེ་སྔོན་ནས་ངས་མང་པོ་ཅིག་ལ་ཞུ་གི་ཡོད། ཞུ་ས་ཅིག་རག་པ་ཡིན་ན། ང་ཡག་པོ་ཁོ་སྡུག་ཅག་ལབ་ནི་སྤྱི་ཚོགས་ལ་གང་ཡང་ཕན་གི་མི་འདུག་ད། རང་ཡག་པོ་ཡིན་ན་གཞན་ཡག་པོ་རེད་ཡག་གི་ཡོང་ཡག་གི་ཆེད་དུ་ལ། ག་རེ་གནང་དགོས་ས་རེད། དེ་གནང་དགོས་ཀྱི་འདུག་མ་གཏོགས། ང་ཡག་པོ་ཡིན། ང་དད་པ་ཆེན་པོ་ཡིན། ཁོ་གཅིག་རེད་དོན་དུ་གཅིག་པོ་བཤད་བྱས་ནས་ང་ཚོ་ཕན་གྱི་མི་འདུག་ད་གཅིག་ཡིན་ཏན་ཏན་ཡིན་ངེས་དེ་ག་ད་མི་ལུས་ཐོབ་པ་གི་ནང་པའི་ཆོས་ཐོག་ནས་བཤད་པ་ཡིན་ནའི་རེད། འཇིག་རྟེན་ཆབ་སྲིད་ཐོག་ནས་བཤད་པ་ཡིན་ནའི། རང་ལ་ཡོད་རྒྱུ་གི་ནུས་པ་ཆེ་ཤོས་རྒྱལ་བ་རིན་པོ་ཆེ། དེ་ལས་ལྷག་ག་ཅིག་སོ་སོ་ཅིག་ཡོད་དོན་དུ་བསམ་དུ་ཆོག་གི་རེད། དྲན་ཆོག་གི་རེད། ད་འདི་ཆོག་གི་མེད་ལབ་ན་ལབ་ཆོག་གི་མ་རེད་བ། ཡིན་ན་ཡང་། བཀའ་དྲིན་རྗེས་དྲན་དངོས་གནས་ཅིག་དྲན་གྱི་འདུག་ན་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཆ་ཚང་ཅིག་ག་བ་ག་རེ་གནང་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་དེ་གོང་དུ་ཁོང་གསུངས་པ་ནང་བཞིན་རེད། ད་ལྟའི་ང་ཚོ་ད་བཙན་བྱོལ་ནང་ད་དཔེར་ན་ང་འདྲ་ཅིག་ཡིན་པས་ན་བཙན་བྱོལ་ནང་ལ་སྐྱེས་པ་རེད། ང་རང་བོད་མི་དཀྱུས་མ་ཅིག་གི་ཡིན་པའི་ངོས་ནས་བཙན་བྱོལ་ནང་གི་གནས་སྟངས་གཅིག་པོ་ལ་བལྟས་ཅིག་བཤད་པ་ཡིན་པ་ཡིན་ནའི་གི། ད་དེང་སང་རྒྱ་གར་གཞུང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལྷག་པར་དུ་ནེ་རུ་པཎ་ཌིཏ་ནེ་རུ་རྒྱ་གར་ད་ང་རང་ཚོ་ལ་དཔེ་མ་སྲིད་ཀྱི་བཀའ་དྲིན་ཆེན་པོའི་གི་རྒྱལ་ཁབ། ཡིན་ན་ཡང་གཞན་གཅིག་གི་རྒྱལ་ཁབ་ལ་ཕེབས་པའི་སྐབས་ལ་སོ་སོ་མཉམ་དུ་ལ་སྐྱབས་བཅོལ་བ་ཁྲིད་ཡ་ཡོད་རེད། སོ་སོ་ལུང་པ་མིའི་དབང་སྒྱུར་ལ་ཤོར་རེད། དེ་འདྲ་ཅིག་གི་གནས་སྟངས། དགུང་ལོ་ཡིན་ནའི་20་ཁ་གྲངས་ནང་ལ་དེ་འདྲ་ཆིབས་བསྒྱུར་གནང་བྱས་ནི། གཞི་རྟེན་འདྲ་བོ་དེ་ད་ལྟ་ཡོད་ཤག་རྒྱུ་དེ་རིམ་པ་རིམ་པ་བྱས་ནི། ཉི་མ་གཅིག་ལ་བྱུང་རྒྱུ་རེད་མི་འདུག་བ། སྐུ་ལས་མ་བྱུང་བ་རེད་མི་འདུག་བ། ཡིན་ཤག་ཤག་བྱས་ཆོག་ཆོག་དེ་འདྲ་ཅིག་རེད་མི་འདུག་བ། དེང་སང་ཡིན་འདྲེ་གནང་རྒྱུ་དེའི་སྐབས་ཀྱི་མང་པོ་ཅིག་དེང་སང་ཌི་ཀི་ལ་སི་ཕའི་བྱས་ནས་ད་མར་བཏོན་ཆོག་བྱས་ནས་ཨ་ནི་ཀློག་ཡག་འདུག་བ། མཇལ་ཡག་འདུག་མཐོང་ཡག་འདུག་བ། སྐྱབས་མགོན་རིན་པོ་ཆེ་སྤྱི་དང་། གལ་ཏེ་ངེད་ཀྱིས་ངའི་མི་མང་དང་བསམ་ཚུལ་དང་། རྒྱལ་ཁབ་ཀྱི་ཆེད་དུ་བཤད་མ་ཆོག་པ་ཡིན་ན། ལས་ཀ་བྱེད་མ་ཆོག་པ་ཡིན་ན། ནི་ང་དེ་བསྡད་ཡོད་མེད་ཀྱི་ཁྱད་པར་གང་ཡང་མེད་པ་ཆགས་ཀྱི་འདུག་བ། དེ་འདྲ་ཡང་ཅིག་ཞུ་ཡག་གི་གནས་སྟངས། དེ་ནང་བཞིན། མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་དང་འབྲེལ་བའི་གི་གྲོས་ཆོད་གསུམ་བཞག་ཐུབ་རེད་བ། ཧང་སང་ཡག་གི་གཟི་བརྗིད། དེ་ཚོ་སྒྲུབ་ཡག་གི་ཆེད་དུ་ག་འདྲས་བྱུང་བ་རེད་དེ་སྐབས་དེ་ལ། དེ་རིང་ང་ཚོ་འགན་ཡོད་མཁན་ཚོ་ལས་ནས་ཁག་པོ་འདུག་ཨ། དེ་ནང་བཞིན་གྱི་བོད་ཀྱི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་གནས་བབ་གང་ཡིན་པ། དེ་གས་དེ། ད་ལྟ་ང་ཚོ་གི་མཇུག་སྐྱོན་བསྡད་ཡ་དང་བཤད་བསྡད་ཡ་དང་བོད་དོན་རྒྱབ་སྐྱོར་པ་དེ་རིང་ང་ཚོ་གྲོགས་པོ་ཡིན་ལབ་སྐྱོ་དེ་གས་དེ། 99%་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཡོད་པ་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་ཡིན་ནའི་རེད། མི་ཡིན་ནའི་རེད། ང་ཚོ་ལ་རྒྱབ་སྐྱོར་ཡོད་མཁན་དེ་དེ་འདྲའི་ར་ཆགས་བསྡད་འདུག་ད་དེ་གས་དེ་ང་ཚོས་བདག་པོ་རྒྱབ་ཐུབ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ། ད་ངས་དེ་སྐད་ཆ་མང་པོ་བཤད་པ་ཡིན་ན་དུས་ཚོད་ཞེ་དྲག་ཡོད་མ་རེད། གང་ཅི་ངས་རྡོག་རྡོག་ཞུ་ཡ་དེ་ང་རང་ཚོ་ཚང་མ་གཟབ་གཟབ་བྱེད་དགོས་ཀྱི་འདུག་འཆམ་མཐུན་བྱེད་དགོས་ཀྱི་རེད། འཆམ་མཐུན་མེད་པ་མ་རེད། ད་ལྟ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་རང་བརྟེན་ནས་རེད། བོད་ཆོལ་ཁ་གསུམ་ཟེར་སྟངས་ལ་ང་རང་ཚོ་བོད་པ་རྩམ་པ་ཟ་ཚེ་ཚང་མ་གཅིག་གི་ངོ་བོ་ཐོག་ནས་ཁོང་ཚོ་གནས་བསྡད་ཡོད་རེད། འདི་མུ་མཐུད་ནས་གནས་ཐབས་བྱེད་ཡ་དེ་ང་ཚོ་མི་རེ་ངོ་རེ་ལ་ལས་འགན་ཡོད་པ་གཅིག་དང་། དེ་ནང་བཞིན་གྱི་ཨ་ནི་གཅིག་ཁོང་ད་གིན་གསུངས་སོང་། དེ་ནས་དམངས་གཙོ་དང་འབྲེལ་བའི་གི་ཐོག་ནས་བརྒྱུད་སྤྲོད་རིམ་པ་དེ་གས་དེ་ཚང་མ་ཞིབ་ཚགས་པོ་བྱས་ནས་འགྲོ་མ་དགོས་ཐོག་ནས་གང་ཅི་བཙན་བྱོལ་ནང་ལ་ཕེབས་ནས་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་གྱི་ལོ་རྒྱུས་ལྡན་པའི་གི་གཞུང་དེ་དམངས་གཙོ་ལ་ཚུར་བསྒྱུར་བའི་སྐབས་དེ་ལ་དེ་བར་དུ་ལ་གཞུང་ཟེར་ན་རྒྱལ་བ་རིན་པོ་ཆེ་སྒང་ལ་ཡོད་རེད། ད་ང་ཚོ་སྐུ་དྲག་རིང་ལུགས་ཀྱི་གཞུང་གཅིག་ཆགས་བསྡད་ཡོད་རེད་བ། དེ་ཡག་ག་རེད་སྡུག་ག་རེད་ངས་བྱས་ནས་ཞུ་གི་མེད། ད་ཡིན་ནའི་དམངས་གཙོ་གི་ལམ་ལ་ཕེབས་ཡག་གི་འགྱུར་བ་ཆེན་པོ་གཅིག་དང་དེ་ཡང་བོད་ཆོལ་ཁ་གསུམ་གྱི་ངོ་བོ་ཡོད་པ། གྲོས་ཚོགས་ནང་ལ་ཡིན་ནའི་ཆོལ་ཁ་གསུམ་བཙན་བྱོལ་ནང་ལ་མི་འབོར་ག་ཚོད་ཡོད་མེད་ལ་མ་ལྟོས་པའི་འདྲ་མཉམ་གྱི་ཐོབ་ཐང་དགོངས་པ་བཞེས་ཕྱོགས། དེ་ནང་བཞིན་དེའི་སྔོན་ལ་ཡིན་པ་ཡིན་ན། ད་དེ་ཁོ་འགྲོ་སྟངས་རེད་ལ་མང་ང་དེ། གཞུང་ནང་ལ་ཡིན་པ་ཡིན་ནའི་ད། ཆོས་བརྒྱུད་ཚང་མ་ལ་ཐོབ་ཐང་འདྲ་མཉམ་སྐུ་ཚབ་ཡོད་པ། ཆོས་དད་ཀྱི་སྐུ་ཚབ་ཀྱི་ངོ་བོ་ལ་གྲོས་ཚོགས་ནང་ཕེབས་ཡ། རིམ་པ་བྱས་ནས་ད་ད་ལྟ་ད་སྲིད་སྐྱོང་ཡང་མི་མང་གི་ཐད་ཀར་འོས་འདེམས་བྱས་པའི་གི་ད་བརྒྱུད་སྤྲོད་འཛིན་སྐད་ཀྱི་རིམ་པ་དེ་ཞུ་མ་དགོས་ཆགས་ནས་ད་ད་ལྟ་ང་རང་ཚོ་དེ་གས་དེ་ཚང་མ་ཡོང་ས་ཡོང་ཁུངས་འགྱུར་བ་འགྲོ་ཐུབ་པ་གི་གནས་སྟངས་ག་བ་རེད་འདུག་འདི་གས་དེ་བོད་སྤྱིའི་གི་རྩ་དོན་ཕར་སྒྲུབ་ཐུབ་དགོས་ཡ། འདི་ནང་བཞིན་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་དྲ་རྒྱ་བེད་སྤྱོད་ཞེ་དྲག་ཡག་པོ་བཏང་གི་ཡོད་རེད། ཞེ་དྲག་ཡག་པོ་ལབ་དང་ལ་མང་པོ་བཏང་དགོས་རེད། དེ་ཚོ་ནང་ལ་ཡིན་ནའི་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་གལ་ཏེ་སྐྱབས་མགོན་རིན་པོ་ཆེ་ད་དེ་ཚིག་འདི་བདེ་བོ་ར་ཅིག་གལ་མི་འདུག་ད་ཡིན་ནའི། ད་ལྟའི་གི་གཟུགས་ལ་མེད་པའི་གི་གནས་སྟངས་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་ད་གིན་ངས་ཏག་ཏག་ཅིག་གོ་ཡོད་པ་ཡིན་ན་ཨ་ནི་རྒྱ་གར་ནང་ལ་གི་ཨ་ནི་བསྟེན་ཐུབ་ཡ་དེ་ཁག་པོ་ཡིན་པ་ཅིག་དགོངས་བཀའ་གནང་སོང་། སྤྱིར་བཏང་ང་དེ་མོས་མཐུན་མེད་པ་མེད་དེ་ཡིན་ནའི་གཙོ་བོ་དེ་སུ་ལ་རག་ལས་ཀྱི་རེད་ཟེར་ན། བུད་མེད་དེ་གས་དེ་གི་རང་ཚུགས་ཟིན་སྟངས་ལ་རག་ལས་ཀྱི་རེད། མ་གཏོགས་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་བོད་པ་སོ་སོས་ཀྱི་བྱེད་དགོས་ཡ་དེ་བྱེད། བསྡད་སྟངས། བཤད་སྟངས། དེ་ཚོ་ཏག་ཏག་བསྡད་ཐུབ་པ་ཡིན་ན་ངས་ཉེན་ཁ་ཡོད་མ་རེད་བསམ་པ་ཅིག་ངས་དེ་བསམ་ཚུལ་དེ་ཅིག་བྱས་ན་མ་འདྲ་བ་ཡིན་ན་བཤད་སྟངས་མ་འདྲ་བ་ཡིན་ན་ངས་ཤེས་མ་སོང་། དེ་ཡིན་ནའི་དེ་ངས་ཅིག་ཞུ་ན་བསམ་པ་ཅིག་ད་གིན་བྱུང་། བྱས་ནས། དེང་སང་དྲ་རྒྱ་བརྒྱུད་ལམ་ནང་ལ་རྒྱལ་ཁབ་གཞན་དང་འབྲེལ་བའི་གི་ཐོག་ནས་བཤད་མཁན་དེ་ཚོ་ཡིན་ནའི་ཐུགས་རྗེ་གཟིགས་ཏེས། མཁས་པོ་ཡིན་གྱི་རེད། མཁས་པ་ཡིན་གྱི་རེད། ཤེས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་འགན་འཁྱེར་བའི་ཐོག་ནས་ལུང་པ་དེ་ཚོ་ནང་ལ་ང་ཚོ་མི་ཡོད་ས་དེ་གས་དེ་ནང་ལ་ཡིན་ནའི། དེ་ཚོ་གི་གནོད་སྐྱོན་མ་ཡོང་པ་ཅིག་དགོངས་པ་བཞེས་དགོས་ཡ་གལ་ཆེན་པོ། དེ་ནང་བཞིན་ང་ཚོ་ནང་ཁུལ་གྱི་ཆབ་སྲིད་ཡིན་པ་ཡིན་ནའི། གལ་ཏེ་གཞུང་གི་གནང་ཕྱོགས་ཅིག་འགྲིག་གི་མེད་པ་གི་རྣམ་པ་ཅིག་ཐོན་གྱི་ཡོད་པ་ཡིན་ན་དམངས་གཙོ་རེད། གསུང་ཆོག་གི་རེད། གསུང་ཡག་གི་བརྒྱུད་ལམ་ཡག་ཤོས་ཅིག་དེ་ག་རེ་རེད་ཟེར་ན་གཞུང་རང་ལ་ཡར་ཞུ་ཐུབ་པ་ཡིན་ནའི་གི་ཕན་ཐོགས་ཆེན་པོ་ཡོད་རེད། དཔེར་ན། གྲོས་ཚོགས་ལ་ཡི་གེ་བཏང་པ་ཡིན་ནའི་གྲོས་ཚོགས་རྒྱུན་ལས་ ཚོགས་པའི་སྐབས་དེ་ལ་ཕྱག་བྲིས་ག་འདྲས་ཅིག་བསྟན་པ་ཡིན་ནའི་སོ་སོའི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་གཉེན་འཕྲད་བྱེད་ཀྱི་རེད་ལ། ལན་རྒྱབ་དགོས་ས་ལ་ལན་རྒྱབ་ཀྱི་རེད། དེ་ནང་བཞིན་བཀའ་ཤག་ཡིན་པ་ཡིན་ནའི་གི་བཀའ་ཤག་གི་བྱེད་སྟངས་ལས་སྟངས་འགྲིག་པ་མ་འགྲིག་པ་བྱུང་བ་ཡིན་ན། ཡི་གེ་བཏང་ནས། འདི་གནང་འདུག་ད། ཁྱེད་ཚོ་འདི་འགྲིག་གི་མི་འདུག་ད། མེད་ན་དྲི་བ་བཏང་། འདི་བྱས་པ་ཡིན་ན་ག་འདྲ་རེད། དེ་ཚོ་བཏང་མཁན་འདི་ཉུང་རུ་ཉུང་རུ་ཉུང་རུ་བྱས། དྲ་རྒྱ་བརྒྱུད་ལམ་ཁག་ལ་གཅིག་པོ་བཤད་བསྡད་མཁན་དེ་ཚོ། ད་འདི་ངའི་སྒེར་གྱི་བསམ་ཚུལ་ཡིན། ངའི་བཤད་སྟངས་འདི་མ་འགྲིག་པ་ཡིན་ན། འགན་དེ་ང་ལ་ཡོད་མ་གཏོགས་བཀའ་ཤག་མེད། ཁ་སང་དེ་རིང་འདིར་བཤད་ཡག་ལ་བཀའ་བསྡུར་བྱས་ནས་ང་དེ་ཡོང་བྱས་ནས་བཀའ་མོལ་ཞུ་ཡག་གི་གོ་སྐབས་བྱུང་མ་སོང་སྟེ། ཡིན་ན་ཡང་། དེ་ཚོ་ཚང་མ་ཐོག་ལ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ། བརྟན་བཞུགས་གལ་ཆེན་པོ་ཞེ་དྲག་རེད། ཆོས་ཕྱོགས་ཐོག་ནས་ཡིན་དང་ཡིན། ཡིན་ནའི་ང་རང་ཚོ་གི་རེད་བ། ད་ང་ཚོ་ནང་མི་གཅིག་ཡིན་ནའི་ནང་སྐྱིད་པོ་དགོས་ན་ཕ་མ་རྒན་གོག་ཆགས་ན་ག་རེ་དགོས་ཀྱི་འདུག་ཡག་པོ་བྱེད་ཐུབ་ན་ཡག་པོ་རེད། ད་ཡིན་ནའི་ནང་མ་དཀྲུགས་ནས་འཆམ་པོ་སྐྱིད་པོ་བསྡད་ཐུབ་ཡག་གི་དགོས་རེད་བ། བོད་སྤྱི་གི་རྩ་དོན་རེད། རྒྱལ་ཁབ་ཅིག་ལ་བརྩིས་པ་ཡིན་ན་ལོ་50 60་རིང་པོ་ཞེ་དྲག་མ་རེད་དེ། ཡིན་ན་ཡང་བོད་ནང་གི་གནས་སྟངས་ནི་འགྱུར་སྡུག་རུ་སྡུག་རུ་ཕྱིན། གུང་ཁྲན་ཁོངས་ལ་ནི་འགྱུར་བ་ཞེ་དྲག་མེད། ང་ཚོས་མཚམས་མཚམས་ལ་འུ་ཐུག་ནས་སྐད་ཤོར་གྱི་ཡོད་པ་དེ་ཤེས་ཀྱི་འདུག་ཡིན་ནའི་དེའི་གི་དགྲ་ལ་ཕར་གནོད་ཡ་གང་མེད་ནི་རང་རྩ་ལ་ཡོད་རྒྱུ་དེ་གནོད་པ་བྱུང་བ་ཡིན་ན་མ་ཕན་རེད། དེ་ཡིན་ཙང་ཨ་ནི་ངས་དེ་རིང་མཐའ་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཡག་གི་སྨོན་ལམ་དང་། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་ཡོད་ཀྱི་བོད་པ་དེ་གས་དེ་གས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་བོད་ནང་གི་མི་མང་དེ་གས་དེ་སེམས་ལ་བཅངས་པའི་ཐོག་ནས། ད་ལྟ་བར་དུ་བཀའ་དྲིན་རྗེས་དྲན་ཁ་ནས་བཤད་པ་ནང་བཞིན་ཅིག་གི་ཁ་ཞེ་གཉིས་མེད་ཀྱི་དེ་ཚོ་ཐོག་ལ་ཨ་ནི་ང་ཚོ་ཅིག་གི་རང་ཚུགས་མ་ཤོར། གཞན་སེམས་མ་དཀྲུག་ཟེར་ནས་མཁན་པོ་འཇིགས་མེད་ཕུན་ཚོགས་གསུངས་པ་ནང་བཞིན་བྱས་ནས་ང་ཚང་མ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ནས་བཀའ་དྲིན་རྗེས་དྲན་ཞུ་བ་དེ་ཕན་ཐོགས་རེད་བསམ་དྲན་གྱི་འདུག་ཨ་ནི་དེ་འདྲའི་རེ་བ་ཞིག་ཐོག་ནས་ནི་ད་ད་ལས་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་དེ་ཐུགས་རྗེ་ཆེ། ཨ་ནི་དེ་རིང་དེ་བཀའ་མོལ་ད་རིན་པོ་ཆེ་ཕེབས་ཀྱི་རེད། དེ་འདྲ་བྱས་ནས་བཀའ་མོལ་གནང་རྒྱུ་དེ་ཚོ་ཚང་མ་དེ་གི་གོང་དུ་དེ་ནས་གསུངས་པ་ནང་བཞིན་ཨ་ནི་དམངས་མང་ང་ཅིག་གིས་མར་སླེབས་ཐུབ་ན། མཚམས་མཚམས་ད་ངས་བསམ་གྱི་ཡོད། དམངས་ཀྱིས་མ་ཤེས་པ་ད་ཡིན་གྱི་མ་རེད། སོ་སོ་སྣང་བ་འགྲོ་གི་ཡོད་ན་འགྲོ་བ་བྱེད། དངོས་གནས་གོ་གོ་ངས་ང་ཚོ་ཞེ་དྲག་ཞེ་དྲག་ག་འདྲས་བྱེད་ཀྱི་ཡོད་ནའི་མཚམས་མཚམས་ལ་ཧ་གོ་གི་མི་འདུག་སྟེ། ཡིན་ནའི་འབད་བརྩོན་བྱེད་ཡ་འདི་ག་ཚོད་ཐུབ་ཐུབ་ཕར་སླེབས་ཐུབ་ཡ། གལ་ཏེ་གོ་བརྡ་མ་འཕྲོད་ནས་ལྷག་བསྡད་ཡོད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཏན་ཏན་གཅིག་གིས་ཤེས་ཀྱི་འདུག་བསམ་ནས་མིན་པ། གང་ཡིན་པ་དེ་ཤེས་མཁན་ཚོ་རྩ་ནས་ཉན་ཐུབ་ན་ཨ་ནི་ཐག་གཅོད་དེ་རང་གིས་བྱེད་ཆོག་གི་རེད་བ་ལ། དེ་ཡིན་ཙང་ཡིན་གཅིག་མིན་གཅིག་ད་ལས་དེ་ལ་བཀའ་མོལ་བྱུང་རྒྱུ་དེ་གས་དེ་ནས་མང་ཚོགས་ཀྱི་ཐོག་ནས་ང་ཤེས་ཀྱི་ཡོད་བསམ་ནས་ཟུར་ལ་མ་བཞག་ནས་ཨ་ནི་ང་ཚོ་ཚང་མས་ཀྱི་གང་ཐུབ་ཐུབ་ཉན་པ་ཅིག་དང་རྟོགས་ཐུབ་པ་ཅིག་དང་ཨ་ནི་རང་སོ་སོ་ལ་ནས་དཔྱད་ཞིབ་བྱེད་ཡག་གི་གོ་སྐབས་ཡག་པོ་ཅིག་ལ་ངོས་འཛིན་བྱེད་ཐུབ་ན་ཨ་ནི་ད་ལས་དེ་འདྲས་ཀྱི་འགྲོ་སོང་བཏང་བྱས་ནས་ཨ་ནི་དུས་ཚོད་བཏོན་བྱས་དེ་འདྲ་གནང་བཞག་རྒྱུ་དེ་གིས་ཨ་ནི་ཕན་ཐོགས་ཅིག་ཡོང་ཐུབ་ཀྱི་རེད་བསམ་ནས་དྲན་གྱི་འདུག་ཨ་ནི་ཐུགས་རྗེ་ཆེ།